to be down. They need to take in the Olympics talent from 2023 in Beijing. And China as first player first talent is all uncovered ball and iconic unfiltered ball for Eden Nelson. སྤྱིར་བཏང་ནས་གསར་འགྱུར་ཁང་ཟེར་དུས་སྐབས་སུ། སྐད་ཆ། མ་རེད། སྤྱིར་བཏང་ནས་དེ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་རེད་ད། ང་ཚོ་དེ། ངས་བྱས་པ་ཡིན་ན་ང་ལབ་དགོས་རེད་པ། ང་ཕ་ཡོ་ཤི་ར་དབུ་འཛིན་མ་རེད་པ། ང་ས་གནས་ནས་གནས་ཚུལ་བཏང་མཁན་ཞིག་རེད། ཁྱེད་རང་གི་བོད་རིགས་བདེ་འཇགས་དང་དེ་ནས་ཧྥ་རན་སི་གི་དབུ་འཛིན་ཁྱེད་ཚོ་ལས་སོ་སོ་ལ་ཞུ་བ་བཏང་གི་ཡོད་པ། ད་སོང་ང་དང་ཚོ། ད་ལྟ་དེ་བདེ་འཇགས་མ་རེད། མ་རེད་མ་རེད། གང་ལྟར་མི་ཁྱེད་རང་གི་ལ་བཏང་གི་དང་ཤེས། མ་རེད། མ་རེད། གང་ལྟར་ཡོང་གི་རེད། ད་ལྟ་སྤྱི་ཚོགས་དེ་ར་ད་ལྟ་སྤྱི་ཚོགས་དུམ་བུ་གཉིས་འགྲོ་གི་འགྲོ་དེ་ད་དེ་ཚོ་ཚང་མ་ལ་དེ་བྱེད་ཐུབ་ན་ཡག་པོ་ད། སྤྱི་ཚོགས་ཡག་པོ་དགོས་ཀྱི་ཡོད་ན་ང་ཤེས་ཡག་མ་རེད། ང་ཤེས་ང་སྐད་ཆ་ན་མཇུག་ལ་ཁྱེད་རང་གིས་ར། ང་དྲི་བ་བཏང་ཡག་ཁོང་ཁུ་རི་ཨེ་ཤེ་ཡ་གི་སྐུ་ཚབ་བྱས་ན་ང་སྐད་ཆ་དབང་ཆ་གཅིག་ཡོད་མ་རེད་ད། མ་ཁྱེད་རང་ལ་དྲང་བདེན་ཐོག་འགྲོ་ཡ་དབང་ཆ་ཡོད་མ་རེད། གསར་འགྱུར་ག་རེ་ཡོད་པ་ཡིན་ན་ཁྱེད་རང་ང་མི་སྐད་བཏང་ག་འགྲོ་ཡིན། མི་སྐད་བཏང་ག་འགྲོ་ཡིན། ཁྱེད་རང་སུ་ད། ཁྱེད་རང་ག་ནས་ཕེབས་རེད་མ་ཤེས་ནས། ང་སུད་སི་ནས། འདི་འདྲའི་ཁྱོན་ནས་མ་རེད། ཁྱེད་རང་འདི་འདྲའི། མ་རེད། ཤིན་ཙང་བྱེད་སྟངས་དེ་འདྲས་མ་རེད། མ་རེད་ད། ཁྱེད་རང་གིས་གལ་མི་འདུག་ར། སྐལ་ལྡན་བློ་གྲོས་ལགས་ཨ་ནི་ཞུས་བཞག་རོགས་བྱེད་ར། ཞུས་བཞག་རོགས་བྱེད། ང་ཞུས་ནས་ང་ཁྱེད་རང་ཚོའི་མགྲིན་ཚབ་མ་རེད། ཨོ་ཡ། ང་རང་རང་སྐལ་ལྡན་བློ་གྲོས་ལགས་ལ། ཨོ་ཨོ་ཀེ། སྐལ་ལྡན་བློ་གྲོས་ལགས་སུ་ཁོ་རང་གིས་ར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི།